གསུམ། དོན་དག་འདོར་ཐབས་ཀྱི་ལག་ལེན། དོན་དག་ལྐོག་པ་བཤུས་ལ་བར་གྱི་ལྕེ་དཀར་ལེབ་དེ་བཏོན་ནང་ཚེར་ལྷང་ངར་རྩམ་པ་རང་ནུབ་ཙམ་དང་མཉམ་དུ་བརྔོ་ཞེས་པ་སྟེ། དན་ཏིག་འབྲས་བུ་ལ་རོག་པོ་ཞེས་ནག་པོ་དེ་དན་རོག་དང་། ཁྲ་བོ་དན་ཁྲ་ཞེས་རིགས་ཅུང་ཟད་མི་འདྲ་བ་གཉིས་ཡོད་པས། གང་ཡང་ལྐོག་པ་བཤུས་ལ། ནག་པོའི་ནང་གི་ཚི་གུ་གཉིས་སྦྱར་ཏེ་ཁ་ཕྱེས་པའི་བར་དུ་བར་ལྕེ་དཀར་ལེབ་ཤིན་ཏུ་སྲབ་པ། སྦྲང་བུའི་གཤོག་པ་འདྲ་བ་ཞིག་ཡོད་པ་དེ་བཏོན་ནས་དོར་བ་དང་། གཉིས་ཀའི་ནང་ཚེར་དེ་རྩམ་པ་རང་ནུབ་ཀྱི་མཉམ་དུ་ལྷང་ངར་མེ་འཇམ་གྱི་རྩམ་པ་སྣུམ་ཙམ་ཞིག་བརྔོས་པས་དུག་ཐོན་པ་ཡིན་ནོ་ཞེས་སོ། འདི་དེའི་སྔོན་ནས་ང་ཧོལ་རྒྱུག་བྱས་ནས་དེ་བྲིས་པ་ཡིན། ནང་ལོགས་ལ་དེ་འབྲས་གཉིས་ཀྱི་བར་ལ་བར་ལྕེ་དཀར་པོ་དེ་ཡོད་མིན་སྟོན་དགོས་ཟེར་མི་དེ་བྲིས་བཞག་པ་ཡིན། དེ་རྗེས་ནས་ད་ལྟ་ཐུབ་བསྟན་བསྟན་རྒྱས་ཁ་པར་རྒྱག་དན་ཁྲ་དེ་ལ་དེ་ང་ཚོ་ནང་ལོགས་ཀྱི་བར་ལྕེ་དེ་ཡོད་མ་རེད། དེ་བྱས་དུས་རྒན་ལགས་དེ་གསར་ཁ་ཅིག་བྱས་བཞག་ན་ཡག་མི་འདུག་གས། དེ་དེ་འདྲའི་བྱས་ནས་ནག་པོ་དེ་ཁོ་རང་ལ་ལྕེ་དཀར་པོ་དེ་བཏོན་ནས་དེ་འདོན་དགོས་ཟེར། དེ་ནི་གཉིས་ཀའི་ནང་ཚིག་དེ་རྩམ་པ་གི་ནང་ལ་འདོན་དགོས་པ་དེ་དག་གཅིག་པ་རེད་བ། ད་ཧོལ་རྒྱུག་བྱས་དུས་དེ་འདྲ་ཡོང་གི། དེ་དན་ཁྲ་གི་ནང་འབྲས་དེ་ངས་མཐོང་རྒྱུ་མཐོང་མྱོང་སྟེ་དེ་ཁོ་རང་དུག་འདོན་བྱས་མ་མྱོང་། དན་རོག་དེ་དུག་འདོན་བྱས་མྱོང་། ནང་ལོགས་ལ་བར་ལྕེ་དཀར་པོ་སྲབ་པོ་དེ་རེད། དེ་བྱས་དུས་ལས་ཀ་བྱས་མྱོང་མ་མྱོང་ཟེར་མི་དེ་འདྲ་གི་ཉམས་མྱོང་དེ་ཚོ་ཞིབ་ཕྲ་དེ་འདྲ་རེད་མི་འདུག་དཔེ་ཆ་ནང་རྐྱང་རྐྱང་བཏང་དེ་འབྲི་དུས་དུག་སེལ་ལས་ཀ་དངོས་སུ་བྱེད་ཡོང་པའི་སྐབས་སུ་ཐོས་པ་མ་ཐུབ་པ་དེ་འདྲ་མང་པོ་བྱེད་ཡོང་། མཁས་པ་མཁས་པ་གི་གསུང་དེ་ཚོ་ལ་མང་པོ་དེ་འདྲ་ཐོས་པ་མི་ཐུབ་པ་བྱེད་ཡོང་། དན་དག་རོག་པོ་ལྕེ་བདུན་ཆད་ལ་དོར་གསུངས་པ་དེ་ཅན་འོ་དེ་ཕྱི་མ་རྒྱུད་ཀྱི་བཤལ་གྱི་ལེའུ་ལས་དན་དག་རོག་པོ་ལྕེ་བདུན་ཆད་ལ་དོར་ཞེས་གསུངས་སོ། ད་དེ་ལྕེ་བདུན་ཆད་ལ་དོར་གསུངས། དན་ཁྲ་དེ་དེ་རེད་འདུག་ཡང་དང་པོ་དན་རོག་དེ་ང་ཚོ་སྨན་ལ་ཡོད་པ་བྱས། རྗེས་མ་ཡང་དན་ཁྲ་དེ་བྱུང་བའི་སྐབས་སུ་ལ། འདི་ལ་དེ་གཉིས་ཀ་དན་དག་ཡིན་པ་བྱས། དེ་ནི་གཅིག་དན་རོག་གཅིག་དན་ཁྲ་ཡིན་པ་བྱས། ད་ལྟ་ང་ཚོ་སྨན་མང་པོ་ཅིག་ལ་དེ་འདྲ་བྱས། དང་པོ་སྨན་གཅིག་ཡིན་པ་དེ་ལ་ཡང་གཉིས་ཐོན་འོང་དུས། ཡང་ན་མཆོག་དམན་ཡང་ན་ད་ནི་ཕོ་མོ་དཀར་ནག་རྒོད་ཡོང་ཟེར། དེ་འདྲའི་དེ་འདྲའི་འོང་ན་ད་ནི་ཁོ་རང་ལྷག་མ་བཏང་དགོས་པ། དཔེར་ན་སེང་ལྡེང་འདྲ་པོ་ཡིན་ན་ད་ནི་སེར་པོ་གཅེར་སེང་ལྡེང་དང་དམར་པོ་གསོམ་སེང་དཀར་དེ་ཚོ་ལ་སོགས་པ་ཡིན་ན། ད་ནི་རྗེས་མ་ག་ལེ་ག་ལེ་དེ་འདྲ་ཐོན་འོང་རྒྱུ་རེད། དངོས་གནས་བྱས་ན་སེང་ལྡེང་ཟེར་མི་འདི་ཤིང་གཅིག་རེད། དེའི་ནང་བཞིན་གྱི་ད་ནི་ད་ལྟ་སྨན་དེ་འདྲའི་གསར་པ་རིམ་བཞིན་རིམ་བཞིན་ཐོན་འདུག་དུས། དེ་ཚོ་ལ་རོགས་པ་གསར་པ་དེ་རྙེད་ཡོང་མི་དེ་འདྲ་རེད་འདུག་དེ་དན་ཁྲ་ལ་དེ་སྦྱོང་བྱེད་ཀྱི་ནུས་པ་དེ་ཡོད་ཐག་ཆོད་ཡོད་རེད། རིལ་བུ་རེ་རེ། ཁོ་རང་འབྲས་བུ་རེ་རེ་གི་རྦད་དེ་གྲོད་ཁོག་བཤལ་ཐུབ་ཀྱི་འདུག་ད་ལྟ་ཀྲུང་ཡིག་དང་ཨ་སོགས་གང་ཡིན་ན། དན་རོག་དེ་དུག་ཤས་ཆེ་བར་བརྩི་གི་འདུག་པ་དུག་རེད་བ། དན་ཁྲ་དེ་པི་མ་རེད། པི་མ་དེ་ཡང་དུག་ཤས་ཆེན་པོ་རང་བརྩི་གི་མི་འདུག་དེ་པི་མ་གི་གང་ལྟར་དེ་གྲོད་ཁོག་བཤལ་གི་འདུག་སྔ་མ་ང་ཚོ་དེ་པི་བ་བན་སན་ནང་ནས་སྤུ་གུ་ བཟོས་ཡོད་ན་གྲོད་ཁོག་བཤལ་བ་རེད། གདན་རོ་དེ་ཤིང་རེད་འདུག་གདན་ཁྲ་དེ་སྔོ་རེད་འདུག་ཞེས་པ་དེ་འོ་ཅག་མཛད་ཅེས། ད་གཞི་དུར་རྗེས་འདུར་ཐབས་ཀྱི་ལག་ལེན། དུར་རྗེས་རྐང་ཤུན་ཕྲ་བ་ནས་དང་བཅས་ཡུས་སུ་མ་སོང་བར་ཡུས་དེ་དོར་ཞེས་པ་སྟེ། དུར་རྗེས་ཀྱི་རྩ་བ་ནི་ནང་གི་རྐང་དང་ཕྱི་ཡི་ཤུན་དྲེག་ཕྲ་བ་དུམ་བུར་གཏུབས་ཏེ་དུར་རྗེས་རང་དང་ལྗིད་མཉམ་གྱི་ནས་དང་བསྲེས་ནས་སླ་ངའི་ནང་དུ་ནས་དེ་ཡུས་སུ་མ་སོང་བར་དུ་བརྔོས་ལ་སོ་སོར་ཕྱེས་ནས་ཡུས་དེ་སྲོག་ཆགས་ཀྱི་ཁར་མི་འགྲོ་བའི་སར་དོར་བར་བྱའོ་ཞེས་པ་སྟེ། ཕྱི་མ་རྒྱུད་ཀྱི་ཤར་གྱི་ལེའུ་ལས་དུར་རྗེས་རྐང་ཤུན་དུག་ཕྲར་ཡུས་སུ་དོར་ཞེས་གསུངས་སོ། དུར་རྗེས་དང་ཐར་ནུ་གཉིས། ད་ལྟ་ང་ཚོ་དང་པོ་དེ་ཅིག་ཁོ་རང་གཉིས་ཁ་ཁ་ཡིན་ངོས་བཟུང་སླ་པོ་ཡོད་བསམ་བསམ་དེ་འདྲ་ཡོད། དེ་ནས་རྗེས་མ་རེད་དེ་ག་ས་གར་འགྲོ་དེ་ཅིག་ཡང་དེ་ད་དེ་གི་རེད། ཅིག་མང་དྲགས། དེ་ནས་ཨེམ་ཆི་སོ་སོ་གི་དུར་རྗེས་ཡིན་ཟེར་ཐར་ནུ་ཡིན་ཟེར་ཁ་ཁ་ལ་དབྱེ་དེ་འདྲ་མཛད་ཡོང་། དེ་ནས་མགོ་མི་ཚོས་པ་འདྲ་ཅིག་ཆགས་སོང་། མ་གཞི་ནས་འདི་ཤེས་ལྡན་གྲུ་གུ་གི་ཡིན་ན་ཁོང་ཚོ་ད་ལྟ་ཅིག་ཁུ་ཟེར་ནས་དེ་རེད་རེད། དེ་སོགས་ལ་དེ་ནས་སྦྱོང་བྱེད་ཀྱི་ནུས་པ་ཡོད་བསྡད་པ་ཅིག་ཡོང་འདུག་གི་མང་ཕལ་ཆེར་ལ། ད་འདི་ལྟ་འོང་དུས་དུར་རྗེས་ཞེས་པ་དེ་དེ་ནས་ད་ལྟ་ང་ཚོ་རྒྱ་གར་གྱི་ཟེར་དགོས་ན་འདྲ། ད་སྔོན་མ་ཡན་ལག་བརྒྱད་པ་རི་དགྲ་བཅོམ་ངེས་པ་ཨ་སོ་ན་དུར་རྗེས་ད་ཟེར་མི་དེ་གི་སྦྱོང་བྱེད་ཀྱི་སྨན་དེ་ཡིན་པ་ཅིག་དེ་བྱས་ཡོང་དུས་ང་ཚོའི་བོད་ལ་དུར་རྗེས་དེ་མིང་དེ་ཚུར་སླེབས་ཚར་དུས་དེ་ནི་ཐར་ནུ་གི་རིགས་ཅིག་ལ་དེ་ངོས་འཛིན་གནང་རྒྱུ་མེད་འགྲོ་བསམ་བསམ་འདྲ་ཅིག་དངོས་གནས་བྱས་ན་རྒྱ་གར་ལ་དུར་རྗེས་ཟེར་མི་ཅིག་དུར་རྗེས་ཟེར་མི་ད་དུར་རྗེས་ད་ཟེར་མི་ད་དེ་སྒྲ་མཉམ་པ་རེད་འགྲོ། དེ་འདྲ་ཅིག་མིན་འགྲོ་བསམ་བསམ་ཅིག་འདུག་ཅི་ཡིན་ན་མིན་ན། ད་ལྟ་ང་ཚོ་ད་དུར་རྗེས་ཐར་ནུ་དེ་ཚོ་ཏོག་ཙམ་ཕར་ཚུར་ཁོ་རང་ནོར་བ་ཡིན་ན་ཅིག་རྦད་དེ་ནུས་པ་གོ་ལྡོག་པ་དེ་འདྲ་བྱས་ན་མི་ཆེ་རེད་མི་འདུག་སྙིང་ཁ་སྦྱོང་བྱེད་ཀྱི་སྨན་རེད། དེ་ནང་བཞིན་གྱི་ཁྲོན་བུ་ཨ་སོ་ལ་སོགས་པ་དེ་ནི་སྦྱོང་བྱེད་ཀྱི་སྨན་རེད། གང་ལྟར་ཁོ་རང་གི་མར་སྦྱོང་འགྲོ་ལེ་རེད་མ་གཏོགས་དེ་ནི་སྦྱོང་མི་ཐུབ་པ་དེ་འདྲ་མི་འདུག་བ་དེ་འདྲའི་འདྲ་ཅིག་རེད། ད་ཡ་གསལ་པོ་ཅིག་བཤད་ཤེས་མ་སོང་སྟེ། དེ་ནི་ད་དུང་དེ་མིན་པ་ང་ཚོ་དེ་མང་པོ་འདུག་ད་ལྟ་ང་ཚོས་ད་འདི་དུར་རྗེས་རེད། འདི་ཐར་ནུ་རེད་ཟེར་གཉིས་ཕར་བཞག་ཚར་དུས་དེ་ནི་གཅིག་ཁྲོན་བུ་རེད་ཟེར་བཞག་གསུམ་ཆགས་དགོས་རེད་བ། ད་དེ་མིན་པ་ཆེ་ལས་ཆུང་ལས་འདྲ་མི་འདྲ་མང་པོ་ཞེ་པོ་རེད་འདི་སྤྲད་པ། དེ་ལུང་པ་སོ་སོ་ནས་རེད་མི་ཚེ་ཡང་ས་ཆ་གཅིག་ཅན་ལ་ངེས་གཏན་བྱེད་དགོས་ན། སོ་སོའི་ལུང་པ་ལ་ཡོད་དེ་མི་དེ་འཕྲོ་བརླག་བྱས་མིའི་ལུང་པ་ནས་དེ་ནས་ཉོ་སྒྲུབ་བྱེད་འདུག་དགོས་ན་སྐབས་ལས་ཡོད་མི་དེ་འདྲ་རེད་འདུག་འདི་ཚོ་ལ་ཏོག་ཙམ་ཕར་ཚུར་ངོས་འཛིན་མི་གཅིག་པ་ཡོད་ན་ཉེས་པ་ཆེན་པོ་ཡོད་ས་མ་རེད། འོ་དེ་དུར་རྗེས་ཀྱི་ད་ལྔ། ཤེས་རབ་ཁཎྜ་འདུར་ཐབས་ཀྱི་ལག་ལེན། ཤེས་རབ་ཁཎྜ་མ་དཀར་ཞུས་པའི་ནང་གྲངས་ཙམ་བྱས་ལ་ཅུང་ཙམ་བརྔོ་བ་ཡིན་ཞེས་པ་སྟེ། ཤེས་རབ་ཁཎྜ་ཞེས་པ་གསལ་ཤིང་གི་ཞོ་སྐམ་པོ་སྟེ་དུག་འདོན་གྱི་ལག་ལེན་མ་བྱས་པར་ནམ་ཡང་སྨན་དུ་གཏོང་བར་མི་བྱ། དུག་འདོན་པའི་ཐབས་ནི་མ་དཀར་ཞེས་པ་དགུན་དུས་ཀྱི་འབྲི་མར་ཏེ། བཞོས་ནས་བཙག་བཅད་པའི་ནང་གྲངས་ནས་ཅུང་ཙམ་སྟེ། ཕྱི་ནང་ཁྱབ་པ་གྲོ་ཟན་བསྲེགས་པའི་ཚད་ཙམ་ཚུད་པར་ བསྔོ་བ་དང་སྣ་ཡོངས་སུ་མ་ཚིག་པར་བྱ་བ་ཡིན་ནོ། ཞེས་པ་སྟེ་ཕྱི་མ་བདུད་ཀྱི་ཤར་གྱི་ལེའུ་ལས་སྤྱིར་ཁཎྜ་མ་གར་ནང་དུ་བསྡུར་ཞེས་གསུངས་སོ། ད་འདི་སྤྱིར་ཁཎྜ་དེ་ད་ལྟ་ང་ཚོ་གསེར་ཕྱེང་ཟེར་མི་དེ་གི་ད་ཞོའམ་ཐང་ཆུ་ཟེར་དགོས་ན་དེ་ཡིན་གསུངས་པ་རེད། དེ་བྱས་ཡོང་དུས་ད་གསེར་ཕྱེང་ལ་དེ་ནི་གསེར་ཕྱེང་གི་གསེར་མདོག་དེ་ལ་དེ་ནི་ཞེ་པོ་ཡོད་རེད་ཟེར་ནས་ཁོང་ཚོ་ལུང་པ་དེ་གི་མི་ཐམས་ཅད་སྐྲག་སྐྲག་ནས་འཇིགས་འཇིགས་བྱས་ཏེ་ང་ཚོ་ཟོར་ལ་ཕར་མ་འགྲོ་ད་གསེར་ཟོས་ཡོང་ཟེར་ཧ་ལས་ལས་བྱས་དེ་འདྲ་བྱེད་གི། དེ་བྱས་ཡོང་དུས་ད་ཡིན་ཡ་ཡིན་རྒྱུ་རེད། དེ་ནི་སྔོན་མ་དྲི་མེད་བཤེས་སྤྲིང་དུ་སོགས་ལ་སོགས་པ་ནང་ལ་དེ་ནི་རྒྱ་མིའི་གསེར་མདོག་བཟོ་བྱེད་ད་དེ་འདྲ་ཡིན་གསེར་མོག་ཟེར་ནི་དེ་སོགས་དེ་འདྲ་འགོད་ཀྱི་ཡོད། དེ་ནི་མ་རྫ་ཡོད་པ་དེ་སོགས་ཀྱི་ད་གསེར་གྱིས་ཟོས་ཡོང་ན་མཛེ་སྐྱག་པ་རེད་ཟེར། མཛེ་གིས་ཟོས་ན་ནི་རེད་ཡོང་རེད་ཟེར་དེ་འདྲ་ཟེར་ཞེད་སྣང་ཞེ་པོ་བྱེད་དགོས། ད་འདི་བྱེད་ཡོང་དུས་ད་ལྟ་ང་ཚོ་སྤྱིར་ཁཎྜ་དེ་ད་དེ་གི་ཞོ་དེ་ཡིན་གསུངས་པ་རེད། འདིའི་ཞོ་དེ་ཡིན་ཚར་དུས་རེད་རྒྱུ་དེ་དེང་སང་ང་ཚོ་ད་འདི་ཚོ་རྩི་དེ་བཟོ་བྱེད་ཀྱི་རྒྱུ་རེད་འདུག་འདི་ལ་ཆིས་ཟེར་བ། ད་རེས་ཤིང་དེ་ལ་ཆིས་སུག་ཟེར་གི་རེད། ད་ནི་ཁོ་རང་ང་ཚོའི་བེད་སྤྱོད་གཏོང་དགོས་མ་ད་སྤྱིར་ཁཎྜ་དེ་ལ་སྐམ་ཆིས་ཟེར་གི། ཆིས་སྐམ་པོ་རེད་བ། ད་དེ་བྱས་ཡོང་དུས་རྒྱུ་ནི་དེ་ངོ་འཕྲོད་ཐུབ་གི་འདུག་ལ། དེ་ནི་ད་ང་ཚོའི་ས་ཆ་ལ་ཡོད་མ་རེད་འདུག་བོད་མི་འདི་དེ་སོགས་ལ། ད་ཞེད་སྣང་དེ་གི་ཁྱོན་ནས་ལག་ལེན་བྱེད་ཕོད་མི་འདུག་ད་ད་ལྟ་ང་ཚོ་ཁྲོམ་ནང་ལ་དེ་ནི་སྤྱིར་ཁཎྜ་ཡིན་ཟེར་འདྲ་མི་འདྲ་བཙོང་རྒྱུ་སྣ་མིན་ཚོགས་ཚད་དེ་འདྲ་ཁུར་འོང་ཐོག་ད་དེ་བྱས་དུས་ནི་དེ་སོགས་ལ་ནི་ད་རེས་དེ་མི་འདུག་ལྐོག་མེད་ཟེར་དགོས་ན་འདྲ་གསེར་མདོག་གི་ཟོས་མི་དེ་རེད་མི་འདུག་དེ་ནས་ཁ་ཤས་ནི་ག་འདྲའི་ཟོས་མི་ཡིན་ན་ཧ་གོ་མི་འདུག་སེར་པོ་འདྲ་ཅིག་དེ་འདྲ་ཅིག་འདུག་ག་དེ་ག་འདྲ་ཡིན་ད་ངས་ཐེངས་མ་གཅིག་ལ་དེ་གནས་ཀྱི་ཧ་གོ་སོང་སྟེ་དེ་ནས་ད་བརྗེད་ཤོར་ཏེ། དེ་ནས་ཁཎྜ་དེ་འདྲ་བཙོང་རྒྱུ་འདུག་དེ་ནི་མི་གི་ཁཎྜ་བཟོས་ཡ་མ་རེད་དོ། ཁཎྜ་བཟོ་བྱེད་ཀྱི་རྒྱུ་དེ་ག་རེ་ཡིན་མི་ཤེས་ཏེ་ད་རེས་དེ་ཁོ་རང་དེ་རེད་མི་འདུག་དེ་ལ་ནི་དུག་ཤེས་ཅི་ཡིན་མི་འདུག་ང་ཚོའི་བོད་པ་ཟེར་ལ་སྔོན་མ་ཡོད་རེད། ང་གི་ཚོད་ལྟ་བྱེད་ཇེ་མང་ཇེ་མང་། དེ་ནི་གྲོད་ཁོག་ཁྱོན་ནས་བཤལ་གི་མི་འདུག་ཅེས། དེ་ད་ལྟ་ང་ཚོ་ལྕགས་ཁང་ཐར་སའི་འདྲ་ལས་ཀ་འདྲ་བྱས་ཏེ་བྱས་དུས། ད་ཞ་ཉེ་གི་གདུང་དོན་བྱེད་སྐབས་སྤྱིར་ཁཎྜ་དགོས་ཀྱི་འདུག་ཟེར་དུས། ཨོ་སྤྱིར་ཁཎྜ་ཉོས་འདུག་ཟེར་ཏེ་ཁེ་ཡོང་འདུག་ག་དེ་མང་ཆེ་བ་ཁཎྜ་ནི་ཁོང་དེ་ཕར་བཏང་བཞག་ཇི་ལྟར་དེ་ཅིག་སྤྱིར་ཁཎྜ། སྤྱིར་ཁཎྜ་ཟེར་མི་འདི་དངོས་གནས་བྱས་ན་ང་ཚོའི་སྔོ་སྨན་འདི་ཚོ་ཁཎྜ་བཀོད་རྒྱག་དགོས་ཀྱི་བཟོ་ལྟ་འདྲ་ཅིག་མ་རེད། ད་དེ་བྱས་ཡོང་དུས་ཨ་རེ། ཁོ་རང་ལ་དེ་གི་དུག་དེ། དུག་དེ་ག་ན་འོ་ཞེ་པོ་ཅིག་ཧ་གོ་མི་འདུག་ཞོ་དེ་རྐྱང་རྐྱང་ལོག་ཤོར་སོང་། ཁོང་ཚོས་ཟེར་ན་ཤིང་དེ་ཡོད་ས་ནས་རླུང་ལྷགས་པ་ཚུར་རྒྱག་འོང་ན་དེ་ནས་ཟས་ཟོས་འོང་རེད་ཟེར་ཞེད་སྣང་ཞེ་པོ་བྱེད་རེད། དེ་ག་ན་འོང་ན་ཧ་གོ་མི་འདུག་ད་འབྲས་བུ་ལ་མེད་སེམས་ཐག་རེད་ཤག་ངས་ཐེངས་དང་པོ་སྤོ་མི་ནས་དེ་གི་འབྲས་བུ་ཟོས་བཞག་ལེ་རེད། དེ་དུས་སྐྱོན་བྱས་མ་སོང་། དེ་དུས་ཡར་རླུང་རྟ་རྒྱུག་ལེ་ཡིན་ཆ་བྱས། ད་རྗེས་མ་ཟླ་ཉིན་སྔ་མ་ན་ཡུན་ནན་ལ་སོང་དུས། ད་ནི་སྤྱིར་ཁཎྜ་དགོས་ཀྱི་འདུག་ཟེར། སྤྱིར་ཁཎྜ་ག་རེ་རེད་ཟེར། སྤྱིར་ཁཎྜ་ཟེར་མི་དེ་ཁྱི་སུག་གི་དེ་ཀའོ་དེ་རེད། དེ་དགོས་ཀྱི་ཟེར་ཏེ་ཨོ་དེ་ང་ཚོ་ཡོད་རེད་ཟེར། ཨོ་ད་ཁོ་ཤི་ཟེར་དུས་ཕོར་ནང་ན་ཕོར་པ་ནང་བླུགས་འདི་འདྲ་ཅིག་སྒོར་སྒོར་ཅིག་བཀག་བཞག་ཨ་མདོ་གི་ཞུན་ཡོད་བ། དེ་ནང་བཞིན་ཅིག་བླུགས་བཞག་ཅིག་འཁོར་འོང་། ད་འདི་ག་རེ་རེད་ཟེར་དུས་དེ་ཁྱི་སུག་གི་བཟོས་བཞག་མ་རེད་ཟེར། ཡ་ཟེར་ཞ་ཉེ་གཏོང་ཐེངས་བྱེད་ས་དེ་རྒྱབ་ཚར། ད་ནི་གཟབ་གཟབ་འདྲ་གི་བྱས་དེ་རྗེས་ལ་གཟབ་གཟབ་དགོས་མ་རེད་ཟེར། ག་དྲག་མ་ཟེར། ཁོང་ཚོས་ཇ་བཟོ་ས་རེད་ཟེར། ཇ་བཀྲུ་མ་བཟོ་ས་ཇ་ཡིན་ནམ་ཇ་དེ་དཀྲུག་ཡ་ནི་མར་གི་ཚབ་བྱས། ད་ད་ག་རེ་བྱས་སོང་དྲན། དེ་གི་མགོ་འཐོམ་པ་འདྲ་བྱས། དེ་ནས་རྦད་དེ་ཙི་ལིའང་ན་ནི་ཁྲག་དེ་བྱས་འདུག་ཁོས་ཤི་རེ་ད་རེས་ཕྱི་སུ་དེ་གི་འབྲས་བུ་ལ་སྣུམ་བཙིར་ཡ་ཡོད་ཟེར། དེའི་རྩེ་རུ་མོ་གི་སྣུམ་དེ་རེད། ཡ་དྲག་ཆེ། དེ་ནི། ད་ངས་ཉན་ནི་ཅིག་ང་འགྲོ་ཁ་ཅིག་ཁོ་དགོས་ཨ་ཟེར་ལ་ཡ་ཟེར་དེ་བརྗེད་སོང་། གང་ལྟར་སྣུམ་ཡིན་པ་ལ་ལ་དྲུག་གི་བཟོ་ལྟ་འདྲ་ཅིག་གྲི་གི་དོན་འདྲ་ཅིག་ཚུར་ཡོད། དེ་བྱས་ཆོག་པ་མེད་ནང་ལ་ཡོད་དུས་སྣུམ་གྲི་ཞིག་ག་ལ་ཤོད་རྒྱུ་ཡོད། ད་དེ་འདྲ་ཅིག་རེད་འདུག་ད་དེ་ལ་དོགས་མེད་སེམས་ཐག་རེད། ཤེར་མཁན་ད་ལྟ་སེ་ཤན་གྱི་འབྲས་བུ་ལ་དོགས་མེད་སེམས་ཐག་རེད། དེ་ནི་མ་གཞི་ཁོ་རང་གསེར་མདོག་དེ་ད་ཟུན་མི་ཟུན་མི་ལ་ཁྱད་པར་ཡོད་རེད་ཟེར་གི། དེ་བྱས་དུས་ད་རུང་ཤེར་མཁན་འདྲ་དེ་ད་ཞིབ་འཇུག་ག་ལེ་ག་ལེ་བྱས་ན་བྱས་ན་པ་བྱེད་རྒྱུ་ཡོད་པ་དེ་འདྲ་རེད་འདུག་ད་ཁོ་གི་གསེར་མདོག་གི་བཟོ་ལྟ་དེ་འདྲ་ཅིག་ཡིན་ན་ནི་ད་དེའི་དུག་ཤེད་དེ་གི་རྦད་དེ་དོན་སྣོད་རྒྱུ་མ་དེ་སོགས་ལ་གནོད་སྐྱེལ་བ་ཡིན་ན་ནི་ཡག་པོ་ཁྱོན་ནས་བྱེད་ས་མ་རེད། ད་དེ་འདྲའི་མེད་པ་ཅིག་ཡིན་དེ་བྱས་ན་ནི་ཨང་གཅིག་བྱས་ན་སྦྱོང་བྱེད་ཀྱི་ནུས་པ་མེད་ན་ཆེ་ཞིག་བསམ་ས་རེད། འོ་ད་དེ་འདྲ་ཡོང་གི་འདུག་གོ། དེ་ཚོ་ཚང་མ་མ་ཤེས་པ་རྐྱང་རྐྱང་རེད། དེ་ནི་ད་གང་ལྟར་ད་ལྟ་ཁེན་འདྲ་དེ་ཚོ་མ་དཀར་ནང་ལ་ཕར་སྡོད་དེ་བྱས་ཡོད་དུས་དེ་ནི་ད་རེས་ཐར་ནུས་དང་དུར་རྒྱུད་དེ་སོགས་ཀྱི་མཉམ་དུ་མར་སྦྱོང་འགྲོ་དུས་སྦྱོང་མིན་ད་དེ་བྱེད་ཀྱི་ཆོག་གོ་ས་རེད། དེ་སྦྱོང་བྱེད་ཀྱི་འོ་ད་དུང་མ་ཚར་བ་བྱེད། ད་དྲུག་ཆུ་རྩ་དང་ལྕུམ་རྩ་འདུལ་ཐབས་ཀྱི་ལག་ལེན། ཆུ་རྩ་ལྕུམ་རྩ་ཆང་བཏབ་རླངས་ཚུལ་བྱ་ཞེས་པ་སྟེ། ཆུ་བའི་རྩ་བ་དང་ལྕུམ་གྱི་རྩ་བ་རྣམས་གང་ཡང་ཕྱིའི་ཤུན་དྲེག་བྲལ་ནས་དོར་ཏེ་གཤགས་གཏུབ་གང་བདེ་བྱས་ནས་སྐམ་པ་ལ་གར་ཆང་གི་ཁ་ཕྲུ་འདེབས་པའམ། ཆང་བསྐོལ་བའི་སྟེང་དུ་རླངས་ཚགས་བཞག་ནས་རླངས་ཚུལ་བྱས་ལ་ཁུ་བ་མ་ཤོར་བར་བྱ་བའོ་ཞེས་པའོ། ད་ལྕུམ་རྩ་དེ་ལ་སྦྱོང་བྱེད་ཀྱི་ནུས་པ་ཡོད་ཐག་ཆོད་རེད་དེ། ད་དུག་ཤེད་ཟེར་ན་དེ་འདྲ་སྡུག་པོ་ཞེ་པོ་ཅིག་མ་རེད། སྦྱོང་བྱེད་ཀྱི་སྨན་ཡག་ཤོས་ཅིག་རེད་འདུག་ད་ཁོ་ཐུན་ཚད་ཆེ་དེ་བྱས་ན་གྲོད་ཁོག་ད་ཤར་ནས་ཨ་ར་བསྟན་གི་མ་རེད། ངར་པོ་ཤར་གི་རེད་དེ། ཡིན་ན་ཡང་དེ་ནི་ཕོ་ལོང་དེ་སོགས་ལ་རྨ་བྱེད་རྒྱུ་དང་དེ་འདྲ་གི་ཉེས་པ་དང་དོགས་ཏེ་ཡོད་མ་རེད་མི་འདུག་ཀྲུང་ཡིག་གི་ཚད་པ་དང་དེ་འདྲ་འཇོམས་བྱེད་ཀྱི་སྨན་ཡག་ཤོས་ལ་བརྩི་གི་འདུག་བ། བདུན། རེ་ལྕག་པ་འདུལ་ཐབས་ཀྱི་ལག་ལེན། རེ་ལྕག་ཁུབ་སྟོན་སིག་གཏོར་ཁེན་འདྲ་བསྡུ་ཞེས་པ་སྟེ། རེ་ལྕག་པའི་རྩ་བ་སྟོན་དུས་སྐུད་པ་ཕྱི་ཡི་ཤུན་དྲེག་བཤུས་ནས་དོར་ལ་ནང་གི་རྐང་དང་བར་གྱི་ཤོག་ཤིང་གཏུབས་ནས་སྐམ་པ་བཙོས་ཏེ་ཁུ་བ་བཏོན། སིག་མ་ཡང་ཡང་བཙོས་ལ་བཙིར་ནས་ཁུ་བ་མེད་པར་གྱུར་པ་དོར། ཁུ་བ་ཁེན་འདྲར་བསྡུས་པ། དུག་ཤེད་ཆེ་བས་ཐུན་ཚོད་ཟིན་པ་གནད་ཆེའོ། ད་འདི་རེ་ལྕག་པ་ཁེན་འདྲ་དེ་དུག་ཤེད་དེ་ཚོད་ལྟ་བྱས་མ་མྱོང་། རེ་ལྕག་པ་ཁོ་རང་གི་རྩ་བ་ཚོད་ལྟ་བྱས་མྱོང་། སྡུག་ཅག་རེད་འདུག་རྦད་དེ་ཁ་མིད་པ་འགྲམ་ནས་དེ་ཐུན་ཚད་ཆེ་སོང་ན་ཉེན་ཁ་ཆེན་པོ་བྱེད་ས་རེད། ཁེན་འདྲ་བསྐོལ་ཚར་བའི་རྗེས་སུ་ལ་དུག་དེ་ག་འདྲ་ཡོད་མེད་དེ་ད་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་འདུག་མི་ཚེ་ཁེན་འདྲ་བསྐོལ་ཚར་དུས་དེ་ནས་ད་གིན་སྨན་དེ་ལ་ག་རེ་ཡོད་ན་དེ་ཡོད་པའི་ངེས་པ་མི་འདུག་དེ་འདྲ་ཡོང་གི། དེ་རེ་ལྕག་པ་དུང་དོན་དེ་ད་ཁེངས་དྲག་བསྐོར་བ་དེ་བྱེད། ད་ནི་གལ་ཏེ་རེ་ལྕག་པ་ནང་བཞིན་གྱི་དུག་དེ་ཡོད་ན་ཐུན་ཚད་ལ་ངེས་པར་དུ་གཟབ་དགོས་པ་དེ་འདྲ་རེད་འདུག་ཡང་ཁེངས་དྲག་བསྐོར་ཚར་བའི་རྗེས་སུ་ཁོ་དུག་དེ་མེད་པར་འགྱུར་འགྲོ་འོང་ན་ད་ནི་སྐྱོན་མི་འདུག་དཔེར་ན་ཁེངས་དྲག་བསྐོར་བ་དེ་སྔོན་མའི་ཁེངས་དྲག་བསྐོར་རྒྱུ་དེ། དེ་ནི་ང་ཚོས་ད་ལྟ་དེ་རེད་བ། ད་ཁེངས་དྲག་དེ་བསྐོར་དེ་བྱས་ཡོང་དུས་ཐེ་ཇུས་བྱས་པའི་གི་སྣང་བ་བྱས། ནུས་པ་ཐམས་ཅད་ཚང་མ་དེའི་ནང་དུ་སྙིགས་མ་དེ་ཕར་དོར་ནས་དེ་འདྲ་བྱེད་ཀྱི་ཡོད་བསམ་པ་རེད་བ་ཡ། དེ་བྱས་དུས་ནུས་པ་དེ་ལྡབ་མང་པོ་ལས་ཆེ་བ་ཡོད་བསམ་བསམ་དེ་འདྲ་རེད། ཚང་མ་གི་དགོངས་པ་དེ་འདྲ་བཞེས་ཀྱི་ཡོད་རེད། དཔེར་ན་ཁེངས་དྲག་དང་སྣུམ་གྱི་རིགས་དེ་ཚོ་དེ་ནི་དུས་རྒྱུན་ལས་ཕྱེད་ཀ་ཙམ་དང་དེ་འདྲ་མ་གཏོགས་གཏོང་མི་དགོས་གསུངས་པ་དེ་འདྲ་རེད། ད་དེ་བྱས་ཡོང་དུས་གལ་ཏེ་དེ་གི་ནུས་པ་དེ་དེ་འདྲ་ཅིག་བསྡུ་དེ་བྱས་འོང་ན་དེ་ནི་ད་གིན་དེ་ལས་ཡང་སྟོབས་ཆེ་བ་དེ་འདྲ་ཅིག་ཡོད་ན། ཡང་དེ་ལོག་བྱེད་དགོས་ཀྱི་དེ་ངེས་གཏན་རེད། ད་དེ་གལ་ཏེ་མ་བྱུང་མེད་ན། དེ་ནི་སྔོ་སྨན་ཐམས་ཅད་ནུས་པ་རྩུབ་པས་ཁེངས་དྲག་བསྡུ་དགོས་གསུངས་པ་དེ་ནུས་པ་ཚུར་འཇམ་དུ་གཏོང་གསུངས་པ་དེ་འདྲ་བྱེད་ཡོང་དུས། ཡང་སྔོ་སྨན་དེ་ལ་ད་རེས་ཅིག་ནུས་པ་ཡོད་མེད་དེ་ག་རེ་ཟེར་དགོས་རེད། ནུས་པ་དེ་ཚུར་ཆུང་དུ་བཏང་བཞག་པ་མེད་པ་བཏང་བཞག་པ་བྱེད་ཀྱི་ཡོད་ན་ཚོད་ས་མ་རེད་པ། ད་དེ་ཡོང་འདུག་ད་རྗེས་ཁྲོན་བུ་འདུལ་ཐབས་ཀྱི་ལག་ལེན། ཁྲོན་བུ་བ་འོར་བཙོས་ལ་ཁུ་བ་ལྟེམ་ཞེས་པ་དེ་ཁྲོན་བུའི་རྩ་བ་སྟོན་དུས་བརྐུས་པའི་ཕྱིའི་ཤུན་དྲེག་དོར་བ་བཏུབ་ལ། བསྐམས་ཏེ་བ་ཡི་འོ་མ་ཆ་གཅིག་ལ་ཆུ་བརྒྱད་འགྱུར་བླུགས་པའི་ནང་ར་ཤ་དུམ་གཅིག་འཕངས་པའི་ནང་དུ་བཙོས་ལ་ཆུ་འཐག་ནས་ར་ཤ་དོར་བ་དང་འོ་མ་རང་ལ་བསྟེན་པར་བྱའོ། ད་རེས་ཐར་ནུ་གི་དེ་འདུལ་ལུགས་དེ་རེད་འདུག་ད་སྦྱང་པ་འདུལ་ཐབས་ཀྱི་ལག་ལེན། སྦྱང་པ་བར་ཤོག་ཕྲལ་ལ་དར་དུ་གཏུམ། ཡུ་ཚན་ནང་དུ་མ་གྲངས་བར་དུ་བཞག་ཡང་ན་སྦྱང་པ་བར་ཤོག་མ་ཕྲལ་བར་ཤིང་མངར་པི་པི་ལིང་གཉིས། སྦྱང་པ་ནི་སྐྱུ་རིའི་མགོ་ཚད། སྐྱུ་རི་རེ་རེའི་མགོ་ཚད་རེ་བཏང་བས། རྣོ་ལ་མྱུར་ཞིང་སྦྱང་དུག་མི་འབྱུང་ངོ་། གང་ཡང་སྦྱང་པ་མངར་རེ་ཆ་གི་མགོ་རེ་རེ་རྐྱང་པ་བཅད་པ་ཆང་གིས་རླན་ཕབ་ལ་དཀར་ཡོལ་ནང་དུ་གཏོར་ནས་སྦྱོར་བ་གཏོང་། ཤིན་ཏུ་འཇམ་དུས་སྦྱང་པ་དར་ནང་གཏུམ། ཞག་གཅིག་ཆང་བཟང་རང་ནུབ་ཙམ་ལ་སྦང་། ནང་པར་བརྒྱད་འགྱུར་ཆང་སྣའི་མེ་ལ་བསྲོ། མཛུབ་མོ་གཉིས་ལ་ཁུ་བ་གུད་དུ་བཞུར། ཡང་བསྐྱར་ཁུ་བ་མེད་པའི་སྙིགས་མ་དོར། རྣོ་སྨན་ལོགས་སུ་སྦྱར་གྱིན་སྦྱོང་ཚོད་དང་བསྟུན་ལ་སྦྱང་པའི་ཁུ་བ་ཟོར་ནས་བླུད། ཟུངས་མེད་འཇམ་པ་དཔལ་ལྡན་ཤངས་ལུགས་ཡིན། ཞེས་པ་སྟེ། སྦྱང་པ་ལ་སེར་ཁྲ་དམར་ཁྲ་ནག་པོ་སྔོ་ནག་སྐྱ་ཆུང་དང་བཞི་ཡོད་པ་ལས་རྩ་ཤ་ལ་དམར་ཁྲ་བཟང་གསུངས་པ། གང་ཡང་ནར་སོན་པའི་འབུར་ཀོ་ཅན་གྱི་རོ་སྐམ་པོ་ས་ལ་འཕུར་རྗེས་ཀྱི་བར་ཤོག་ཕྲལ་ནས་དོར། བུབ་རིལ་གཉིས་གསུམ་ཙམ་རེ་དར་ཟབ་ཀྱི་ནང་དུ་བཏུམ་པ་སྣོད་དུ་བཀོད་ལ་སྟེང་ནས་བརྔོས་མ་ཐག་པའི་ཡུ་ཚན་གང་མང་བླུགས་ནས་མ་གྲངས་བར་དུ་བཞག་པ་འདི་ལུགས་གཅིག་དང་། ཡང་ན་སྦྱང་པ་བར་ཤོག་མ་ཕྲལ་བར་སྦྱང་དུག་གི་ཁ་གནོན་དུ་ཤིང་མངར་དང་པི་པི་ལིང་གཉིས་ཀྱི་ཕྱེ་མ་སྦྱང་པ་སྐྱུ་རི་ལ་སྦྱང་པ་རེ་རེའི་ལྗིད་ཚད་རེ་བཏབ་པ་བཏང་བས། ནུས་པ་རྣོ་ལ་མྱུར་ཞིང་སྦྱང་དུག་ཀྱང་མི་འབྱུང་ངོ་། དེ་གཉིས་གང་ལ་ཡང་སྦྱང་པ་མངར་རེ་ལ་འབུ་ཆ་ག་པའི་མགོ་རེ་བཅད་པ་ཆང་གིས་རླན་ཕབ་ལ་དཀར་ཡོལ་ནང་དུ་བསྣུར་བས། གང་དགོས་ཀྱི་སྦྱོར་བ་ལ་གཏོང་བར་བྱ། ཡང་ཅིག་སྦྱང་པའི་ནུས་པ་ཤིན་ཏུ་འཇམ་པར་འདོད་ན། སྦྱང་པ་གཉིས་གསུམ་རེ་དར་ཟབ་ཀྱི་ནང་དུ་བཏུམས་ནས་ཆང་བཟང་རང་ནུབ་ཙམ་གྱི་ནང་དུ་ཞག་གཅིག་སྦང་། ནང་པར་བརྒྱད་འགྱུར་གྱི་ཆང་བཟང་བསྣན་ནས་མེ་ལ་བསྲོས་པ་མཛུབ་མོ་གཉིས་ཤིང་བཙིར་ལ་ཁུ་བ་ཟོར་དུ་བཞུར། ཡང་དུ་ཆང་བླུགས་ནས་བསྐྱར་ལ་བཙིར་ཏེ་ཁུ་བ་མེད་པའི་སྙིགས་མ་དོར། རྣོ་སྨན་གཞན་ལོགས་སུ་སྦྱར་ནས་བྱིན་ཏེ། སྦྱང་པའི་ཁུ་བ་འདི་སྦྱོང་ཚོད་དང་བསྟུན་ལ་ཟོར་ནས་བླུད་པས། ཟུག་མེད་ཅིང་ནུས་པ་འཇམ་པ་དཔལ་ལྡན་ཤངས་པའི་ལུགས་ཡིན་ནོ་ཞེས་སོ། འོ་ལགས་སོ། ད་དེ་རིང་དེ་རེད་ཟེར་གྱི་རེད།